ལུགས་ཀྱི་རྣམ་གཞག་བཤད་ཀྱི་རུང་དེ་ཐལ་འགྱུར་ལུགས་ཀྱི་ཁེགས་སྒྲུབ་ཡིན། ཚད་མའི་ལུགས་ཀྱི་ཁེགས་སྒྲུབ་མིན་དུང་ཟེར་ས་འཇོག་མ་རེད། དངོས་གནས་དྲང་འགྲོ་མ་རེད། ཆོས་ཅན་དྲང་རྐྱང་གི་ཁེགས་སྒྲུབ་ཀྱི་རྣམ་གཞག་དེ་ཁུར་གྱིས་འཇོག་ཚུལ་བཟོ། ཡིན་ན། ད་བུམ་པ་བདེན་པར་གྲུབ་པ་བུམ་པ། ཡ་གཞི་བུམ་པའི་སྟེང་དུ་བདེན་གྲུབ་ཁེགས་ཀྱི་རུང་དེ་བུམ་པ་ཁེགས་འཇུག་དགོས་པ་ཡིན་པས། འདི་སོང་ན་བུམ་པ་བདེན་པར་གྲུབ་པ་དེ་ཆོས་ཅན། ད་ཡིན་གོ། ཡ་བུམ་པ་བདེན་པར་གྲུབ་པ་དེ་ཉིད་ཁེགས་ཡོང་བ་ཡིན་ན། ཡ་མ་རེད་གོ། བདེན་གྲུབ་ཆོས་ཅན། ཡ་གཞི་བུམ་པའི་སྟེང་དུ། ད་ཁྱོད་ཁེགས་ཆོག་ལ། ཟེར་དགོས་ནི་རེད་ནི། ཁྱོད་ངའི་མཛད་སྒོ་འཆད་ག་ཁྱོད་ཤེས་ནོ་ང་ཡིད་ཆེས་ཡོད་རེད། ཡོད་དེ་ཡིན་ནའང་ཁྱོད་ངོ་ཚོགས་ཟེར་དགོས་མ་རེད། ཁྱེད་ད་ཆ་གི་མཉམ་དུ་འདི་མི་འདི་ཁ་ཚོམ་སེམས་ཀྱི་ཁུ་ཐུག་གི་ཆ་གི་ཤེས་དང་རེད། རེད་གི་ནི་མ་རེད། ཡ་ཡ་ད་ཁྱེད་ང་ཚོ་ད་སར་གཏོང་དུ་མི་མ་རེད། ཡ་ཡ་ཡ། ཤེས་ཤེས་གོང་གསལ་གྱི་མ་རེད། ཡ་ཡ་ད་ཁྱེད་གསུངས་ཤོག་གསུངས་ཤོག་ཆ་ཚོད་ཤེས་དུས། རེད་གི་དུམ་ཆ་ཟེར་གོམ་ཆེ་ཆེ་ཁམས། ངའི་དོན་ག་དུ་ཁྱོད་ཤེས་རུང་ཞོ་འདུག་འདུག་ཁྱོད་དོན་ག་ངའི་ཤེས་རུང་ང་འདུག་འདུག་ག་ནི་མ་རེད། ང་གཉིས་ཀྱི་ཤེས་ཤེས་གོང་གསལ་ཤེས་ག་དེ་གཏོང་ས་ཡོད། ཁོ་ཡ་དེ་ཆོག་རེད་སོང་ན་ང་ཚོ་རྩོད་པ་ཡག་པོ་ཡོང་ནི་རྗེས་མ་གཞུག་ཕྱོགས་ཡག་པོ་ཡོང་རེད། ང་ཚོ་ཀ་ཟིན་གཅིག་ཆེ་ཆེན་ལན་ཕྲན་ཞིག་ཏུ་རྒྱུག་འཇོག་ནི་ཚོགས། ངས་ཁོ་རང་འདི་ད་ངས་གཏོང་འདུག་ཁོ་རང་འདི་ལ་ཤོག་ཡོད་རེད་ད། ཡ་ཡ། ད་རིང་ང་ཚ་སོང་། ཨ་མཚར་ཨ་ཡོད་ན། ཨའོ་ཡ། བདེན་པར་གྲུབ་པ་དེ་ཉིད་གཞི་བུམ་པའི་སྟེང་དུ་བདེན་པར་གྲུབ་པ་ཁེགས་ཀྱི་རུང་དུ་དེ་ཡ། གཞི་བུམ་པའི་སྟེང་དུ་བུམ་པ་ཁེགས་དགོས་ཡིན་པས། དོ་སོང་ན་གཞི་བུམ་པའི་སྟེང་དུ་བདེན་པར་གྲུབ་པ་ཁེགས་ཀྱི་རུང་དུ་དེ་ཡ། གཞི་བུམ་པའི་སྟེང་གི་དེ་ནི་དེ་ཡ་ཆོས་མཐའ་དག་ཁེགས་འཇུག་དགོས་ཡིན་པས། དེ་གཞི་བུམ་པའི་སྟེང་དུ་བདེན་གྲུབ་ཁེགས་ན་གཞི་བུམ་པའི་སྟེང་དུ། ཞེ་ན། རིགས་ངོ་ར་བཤད་དོན་ནི་རེད་ན་ཞིག་ད་ཁོ་དང་ནི་ཡ་བུམ་པ་བདེན་པར་གྲུབ་པ་བཤད་ཀྱི་རུང་དུ་དེ་རིགས་པ་དེ་རིགས་ངོ་ར་ཁེགས་ཚར་ད་ཡིན་ན། རིགས་ངོ་ར་ཁེགས་ཚར་ཉོ། ད་ཉོ་ན་ཆུ་ན། འོ་ཉ་ཡ་ད་བདེན་པར་གྲུབ་པ་ཁེགས་ན་བུམ་པའི་སྟེང་གི་བདེན་པར་གྲུབ་པ་ཁེགས་ན་བུམ་པ་ཁེགས་པའི་གོ་བ་དང་བུམ་པ་བདེན་པར་གྲུབ་པ་ལ་བཤད་པའི་རིགས་ངོར་ལ་བརྟེན་ནས་ད་ཡ་ད་བུམ་པ་ཁེགས་པའི་རྒྱུ་མཚན་གྱི་དོན་དང་བཅས་ཀྱི་ཡོད་ཡེ་ཤི། ཡག་པོ་ཡག་པོ་ཡག་པོ། རིགས་ངོར་དེ་ལ་འོ་ཡ་རིགས་ངོར་དེ་ལ་མ་ངེས་པ་དེ་རིགས་ངོར་དེ་ལ་མ་ངེས་པ་དེ་ལ་བསམ་བློ་བཏང་ད་ཡོད་ཡེ་ཤི། དེ་ཁྱོད་རང་གི་ལབ་སོང་ད་ད། བུམ་པ་དེ་བདེན་པའི་གྲུབ་མི་གྲུབ་ཏུ་ཤེས་མི་ཐུབ། བུམ་པ་ཁོ་རང་ག་ཡི་ངོས་ནས་རྩ་ཚོར་མ་གཏོགས་རིགས་ལས་གཞན་མེད་པ་གནད་འགག་རེད། མ་ཉེས་ཚོ་དེ་རེད། ཚ། མ་ཉེས་ཚོ་ཡིན་ཟེར། དངོས་གནས་ལ་དེ་མ་ཉེས་ཚོ་ཡིན། བུམ་པ་ཆོས་ཅན་དོན་དམ་དཔྱོད་བྱེད་ཀྱི་རིགས་པ་དེ་མ་ཉེས་ཚོ་རེད་ཟེར། བུམ་པ་ཁེགས་ཚུལ་དེ། བྱས་ཙང་དེ་ནི་མ་ཟེར། བྱས་ཙང་བྱས་ཙང་བྱས་ཙང་། གཞི་བུམ་པའི་སྟེང་གི་བདེན་པར་གྲུབ་པ་བཤད་མ་ཤེས། གཞི་བུམ་པའི་སྟེང་གི་བདེན་པར་གྲུབ་པ་ཁེགས་མ་ཁེགས་ལ་ཡ། རིགས་པ་དེ་སུ་བཤད་ཆེ་རུང་དུས་དེ་ཡ་བུམ་པ་ཁོ་རང་ལ་བཤད་འཇོག་དགོས་ཨ་ཐ། དོ་ཟེར་ན་བུམ་པའི་སྟེང་དུ་དེ་ནི་དེ་ཡ། དངོས་པོ་གྲུབ་མ་གྲུབ་ལ་བཤད་ཆེ་རུང་དུས་དེ་བུམ་པ་ཁོ་རང་ལ་བཤད་འཇོག་དགོས་ཨ་ཐ། ཨོ་ཡ། དགོས་རེད་མོ། དེ་ནང་བཞིན་དུ་བུམ་པའི་སྟེང་དུ་དེ་ནི་ད་ཡ་གཅིག་གྲུབ་མ་གྲུབ་ལ་བཤད་ཆེ་རུང་དུས་དེ་བུམ་པ་ཁོ་རང་ལ་བཤད་འཇོག་དགོས་ཨེ་ཤི། དགོས་ཆེ་སོང་ན། ཡ་བུམ་པའི་སྟེང་དུ་གཅིག་མ་གྲུབ་པ་རྟོགས་ཆེ་རུང་དུས་བུམ་པའི་སྟེང་དུ་ཡོད་པ་མ་ཡིན་པ་གྲུབ་ཡོང་ཨེ་ཤི། བུམ་པའི་སྟེང་དུ་གཅིག་མ་ཡིན་པ་རྟོགས་དུས། ཨོ་ཡ། བུམ་པའི་སྟེང་དུ་གཅིག་ཁེགས་ཆེ་རུང་དུས། བུམ་པའི་སྟེང་དུ་གཅིག་ཁེགས་ཆེ་རུང་དུས་བུམ་པའི་སྟེང་དུ་བདེན་གྲུབ་ཁེགས་ཡོང་ཨེ་ཤི། བུམ་པའི་སྟེང་གི་གཅིག་ཁེགས་ཡོང་དུས་བུམ་པའི་སྟེང་བདེན་གྲུབ་ཁེགས་ཡོང་ཨེ་ཤི། བུམ་པའི་སྟེང་གཅིག་ཁེགས་ཡོང་བུམ་པའི་སྟེང་ངོ་མི་འཁོར་ད་འདི་ཡིན་ཆོག་དེ། ཆོག་དེ་བུམ་པའི་སྟེང་དུ་གཅིག་ཁེགས་མ་ཁེགས་དེ་བཤད་ཆེ་རུང་དུས་དེ་བུམ་པ་ཁོ་རང་ལ་བཤད་ནས་རིགས་པ་དེའི་ངོ་ན་གྲུབ་མ་གྲུབ་ལ་ལྟ་ཡོང་བ་གང་ཞིག་འོ་ནི་དེ་ནི་ད་རིགས་པ་དེའི་ངོ་ལ་བུམ་པ་ཁོ་རང་མི་རྙེད་པས་ཤི། དེ་རེད། བུམ་པའི་སྟེང་དུ་གཅིག་ཁེགས་མ་ཁེགས་བཤད་ཆེ་རུང་དུས་བུམ་པ་ཁོ་རང་ལ་བཤད་འཇོག་པ་གང་ཞིག་རིགས་པ་དེ་ནི་རིགས་པ་ཁོ་རང་དེ་ལ་དེ་ནི་ད་བུམ་པ་ཁོ་རང་ལ་བཤད་ཆེ་རུང་དུས་དེ་རིགས་པ་དེའི་ངོ་ན་བུམ་པ་ཁོ་རང་མི་རྙེད་པས་ཤི། ཁ་ཐུག་ཚེ་རོགས་ཁ་ཐུག་ཚེ་དེ་རིགས་པ་གཅིག་ཞིབ་སང་། ཞིབ་མི་ཞིབ་ཁོ་མ་རེད། ཡིན་ན་ང་རང་འདང་དུ་མི་རྒྱག་མྱོང་བ་མྱོང་བ། ད་མྱོང་བ་རེད། ཁ་ཁ་ད་ཉན་ཤོག་ད་ཉན་ཤོག་ད་བུམ་པའི་སྟེང་དུ་གཅིག་བུམ་པའི་སྟེང་དུ་གཅིག་ཁེགས་ཆེ་རུང་དུས་ད་བུམ་པ་ཁོ་རང་ལ་དེ་ནི་ད་རིགས་པ་དེ་བཤད་དགོས་ཆུ་ཁས་བླངས་དང་ད་མོ་ཧུ། ཨོ་ཡ་དེ་དེ། ད་འདུག་འདུག་འདུག་ད་འདུག་ཨོ་ཡ་ད་དེ་རེད་དེ་རེད་ད་འདུག་འདུག་ད་འདུག་ཆ་རུང་འདུག་ཡ་བུམ་པ་གཅིག་ཏུ་མ་གྲུབ་པ་རྟོགས་ཆ་རུང་དུས་བུམ་པ་བདེན་མེད་རྟོགས་འོང་བས། བུམ་པ་བདེན་མེད་བུམ་པ་གཅིག་ཏུ་མ་གྲུབ་པ་རྟོགས་འདུག་མདོ་སོ་ན་གཅིག་ཏུ་གྲུབ་ཀྱི་རྟགས་ཀྱི་དོན་ནི་ད་ཡ། བུམ་པ་བདེན་མེད་དུ་སྒྲུབ་པའི་ཕྱོགས་ཆོས་རྟོགས་འོང་དུས་ད་ཡ་དེ་བསྒྲུབ་བྱ་རྟོགས་འོང་བས། གཅིག་ཏུ་གྲུབ་རྟགས་ཀྱིས་བུམ་པ་བདེན་མེད་དུ་སྒྲུབ་པའི་ཕྱོགས་ཆོས་རྟོགས་ད་མ་གྲུབ། རྟོགས་དུས་ད་བུམ་པ་གཅིག་ཏུ་མ་གྲུབ་པ་རྟོགས་པ་གང་ཞིག་བུམ་པ་གཅིག་ཏུ་མ་གྲུབ་པ་རྟོགས་ན་བུམ་པ་བདེན་མེད་རྟོགས་པའི་ཕྱོགས།